ལྟར་དགའ་ལྡན་བཟང་པོ་གླིང་དགོན་པ་ནི། ལ་དྭགས་ཟངས་དཀར་ནས་ལྷོ་ཤར་རྒྱུད་ཀྱི་ཐག་རིང་ལུང་ནག་གྲང་རོང་དུ་གནས་ཡོད་པ་དང་། དགོན་པ་དེ་ནི་རང་བྱུང་བྲག་ཕུག་ཅིག་གི་མཐའ་འཁོར་དུ་ཆགས་ཡོད་པ་རེད། ལོ་ངོ་2500་ཙམ་གྱི་སྔོན་ལ། སྔོན་བྱོན་མཁས་པ་དང་དྲང་སྲོང་། ལོ་ཙཱ་བ་མང་དག་ཅིག་བྲག་ཕུག་དེར་དབེན་པར་གནས་ཏེ། སྒོམ་ཉམས་ལེན་སོགས་གནང་བའི་ལོ་རྒྱུས་ཡོད་པ་དང་། དེ་ནས་དུས་རབས་14་པའི་ནང་རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ་བྱང་སེམས་ཤེས་རབ་བཟང་པོས་ཕུག་དར་དགོན་པ་དེ་ཉིད་ཕྱག་བཏབ་པ་ཞིག་རེད་འདུག། ཕུག་དར་དགོན་པ་ད་ལྟ་གང་ཟག་ཁྱད་པར་ཅན་བཞི་ཡིན་ན་ལྔ་ཅིག་གིས་བྱིན་གྱིས་བརླབས་ཡོད་རེད། དང་པོ་ནི་གནས་བརྟན་16་ནང་ལོགས་ནས་འཕགས་པ་དུས་ལྡན་དང་པོ་ཁོང་གིས་བྱིན་གྱིས་བརླབས་ཡོད་རེད། དེ་ཕྱིས་སུ་ཟངས་དཀར་གྱི་ལོ་ཙཱ་བ་འཕགས་པ་ཤེས་རབ། དེ་ནས་དེ་རྗེས་སུ་དྲང་སྲོང་སྤུན་གསུམ་ལ་ནི་མཐུན་རྒྱལ་གསུམ་ཡོད་རེད། ཁོང་གསུམ་གྱིས་བྱིན་གྱིས་བརླབས་ཡོད་རེད། དེ་ནས་ཕྱིས་སུ་14 century་ནང་བྱང་སེམས་ཤེས་རབ་བཟང་པོས་ནི་བྱིན་གྱིས་བརླབས་ཡོད་རེད། འོ་དེ་རེད། དེ་ནས་ད་དྲང་སྲོང་སྐབས་ལ་གནས་བརྟན་16་གྱིས་བྱིན་གྱིས་བརླབས་ནས། གནས་བརྟན་16་གྱིས་བྱིན་གྱིས་བརླབས་པ་དེ་ནི་ལོ་2500་ཅིག་འགྲོ་བར་བྱིན་གྱིས་བརླབས་ནས་2500་དེ་དུས་བདག་ཅག་སྟོན་པ་ཞལ་བཞུགས་པའི་སྐབས་སུ་རོ། ཁོང་སློབ་མ་རེད་དོ། དྲང་སྲོང་སྤུན་ག་ལ་དེ་གནས་བརྟན་16་ནང་ལོགས་ནས་འཕགས་པ་དུས་ལྡན་དེ། ཨ་ནི་ཕྱིས་སུ་བོད་ལ་བསྟན་པ་དར་བ་ནས་དེ་ནས་ནི་ལམ་ཁ་ཟངས་དཀར་གྱི་མཁས་པ་ཅིག་བྱུང་རེད། ལོ་ཙཱ་བ་འཕགས་པ་ཤེས་རབ། ཁོང་10 century་ལ་འདི་ལ་སྒོམ་བརྒྱབ་ནས་བསྡད་རེད། ནི་ལོ་གཉིས་གསུམ་ཞིག་བསྡད་ཡིན་ས་རེད། དེ་ཕྱིས་སུ་ཨ་ནི་དྲང་སྲོང་སྤུན་གསུམ། དྲང་སྲོང་སྤུན་གསུམ་གྱི་ལོ་རྒྱུས་དེ་ད་གསལ་པོ་ཞེ་དྲག་མི་འདུག། ཨ་ནི་ཁོང་13་དང་ཨ་ནི་12་ཀྱི་བར་དུ་འོ་དེ་བར་དུ་དེ་ལ་ཨ་ནི་ཁོང་སྒོམ་བརྒྱབ་ནས་མང་པོ་བཞུགས་རེད། ཨ་ནི་ཕྱིས་སུ་ཨ་ནི་ད་དྲང་སྲོང་སྤུན་གསུམ་གྱི་དགོན་པ་དེ་ཨ་ནི་བྱང་སེམས་ཤེས་རབ་བཟང་པོ་ལ་ད་བྱིན་གནང་རེད་ལབ་ཡོད་ཅོག་བསྐུལ་རེད། ཨ་ནི་བྱང་སེམས་ཤེས་རབ་བཟང་པོས་ཨ་ནི་ད་དེ་རྗེས་སུ་བྱང་སེམས་ཤེས་རབ་བཟང་པོས་ད་དགོན་པ་དེ་བདག་རྒྱག་རེད། ནི་བྱང་སེམས་ཤེས་རབ་བཟང་པོ་འཁྲུངས་ས་དེ་ཁྲིག་སེ་ཡིན་ཟེར། མང་ཆེ་ཁྲིག་སེ་རེད་ལབ་ཡི་འདུག། ནི་ཁོང་སློབ་སྦྱོང་བྱེད་ས་དེ་དབུས་གཙང་ལ་རེད་དོ། ཁོང་གི་རྒན་ལབ་ན་ད་འདི་རེད་དོ། རྗེ་རིན་པོ་ཆེ། ནི་རྗེ་རིན་པོ་ཆེ་སློབ་མ་ད་ལྟ་བརྒྱད་ཡིན་ན་གཅིག་འདུག། འདི་ནང་ལོགས་ནས་གཙོ་བོ་གཅིག་རེད་ཤག། བརྒྱད་ནི་སྟོད་བྱང་སེམས་ཤེས་རབ་བཟང་པོ། སྨད་བྱང་སེམས་ཤེས་རབ་བཟང་པོ། དེ་ནས་ཡང་བསྐྱར་དྲུག། ད་དེའི་མཚན་ང་ཡག་པོ་ཞིག་ཐོབ་མ་སོང་། ཨ་ནི་ད་ལྟ་དགོན་པ་བདག་པོ་དེ་མངའ་རིས་ཚང་རེད་ལབ་འདུག། མངའ་རིས་ཚང་རིན་པོ་ཆེ། མངའ་རིས་ལ་ད་སྔོན་མ་མངའ་རིས་རིན་པོ་ཆེ་སྐུ་ཐོག་ག་ཚོད་ཡིན་ན་ང་དྲན་གྱི་མི་འདུག། དེ་བཟང་ལ་ཡོད། ད་ལྟ་བཟང་ལ་པེ་ལེ་སི། འོ་དེ་བཟང་ལ་ལ་འཁྲུངས་རེད་ཟེར། ཨ་ནི་བཟང་ལ་སྐུ་འཁྲུངས་ནས་ཨ་ནི་རྒྱལ་པོ་དེ་ཡོད། བཟང་ལ་གི་རྒྱལ་པོ་ཁོང་ལ་ཨ་ནི་ད་མཆོད་སྦྱིན་ལ་ཕུལ་ལས་ཞོ། འོ་དེ་ད་ལྟ་ཟངས་དཀར་གྱི་དགོན་པ་ཤུགས་ཆེ། དགེ་ལུགས་ཀྱི་དགོན་པ་མང་ཆེ་ཁོང་བ་ལ། མངའ་རིས་ཚང་རིན་པོ་ཆེ་བ་ལ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་སློབ་གཉེར་གནང་བཞིན་པའི་རྒན་བློ་བཟང་བསྟན་འཛིན་ལགས། ད་ལྟའི་ཆར་ལོ་གཅིག་རིང་གི་དགོན་པའི་སྐུ་གཉེར་གནང་བཞིན་འདུག། སྔོན་མ་རྒན་དེ་ཚོ་འདི་རས་ཁ་ཁྱོན་མཐོང་མ་སོང་ཟེར། དེ་ཚོ་མང་ཆེ་རས་ཡང་བཏུམ་ཡང་བཏུམ་བཏང་རེད། འདི་ལྟ་སོ་ཏོ་འདི་ཡོད་རེད། འཇམ་པོ་དེ་ནི་སྨྱུག་ད། འདི་འདྲ་བྱེད་ད་ད། དགོན་པ་འདིའི་ནང་གི་རྟེན་གཙོ་བོ་གཅིག་ནི་བྱང་སེམས་ཤེས་རབ་བཟང་པོའི་སྐུ་གདུང་བཞུགས་པའི་མཆོད་རྟེན་ཡིན་པ་དང་། ཕྱི་ནང་གི་དད་ལྡན་པ་རྣམས་མཆོད་མཇལ་དུ་ཕེབས་སྐབས་སོ་སོའི་དཔུང་པར་རྡོ་ཆེན་པོ་ཞིག་ཁྱེར་ཏེ་མཆོད་རྟེན་དེར་སྐོར་བ་ལན་གསུམ་བསྐོར་སྲོལ་ཡོད་པ་རེད་འདུག། རྡོ་འདི་ག་ཅིག་འཁུར་དགོས་རེད་འདི། འདི་སྡིག་པ་དག་བྱེད་ཆེད་དུ། ཨ་ལས། ལུས་ངག་ཡིད་གསུམ་སྒྲིབ་པ་དག་བྱེད་ཅིག་པའི་འོ་དེ། སྐོར་ར་གསུམ་དང་། སྐོར་ར་གསུམ། འོ་དེ། རྒན་ལགས་བཏང་ཟིན་ནས། རྒན་ལགས་བཏང་ཟིན་ནས། ང་མ་བཏང་། ང་མ་བཏང་འོ་ན། འདི་མཆོད་རྟེན་དེ་ནི་བྱང་སེམས་ཤེས་རབ་བཟང་པོའི་སྐུ་གདུང་ཡོད་རེད་ནང་ལོགས་ལ། ནི་འདི་14 century་ལ་ནི་བཞེངས་སྐྱོར་རེད། ནི་བྱང་སེམས་ཤེས་རབ་བཟང་པོའི་ནི་དྲན་རྟེན་ཆེད་དུ་ཁོང་ལགས་སོ། འོ་དེ་ནི་རེད། ནི་དེ་མཆོད་རྟེན་དེ་ད་མཆོད་རྟེན་དེ་དགོན་པ་གི་རྟེན་གཙོ་བོ་གཅིག་རེད། ནི་མཆོད་རྟེན་འདི་ག་རེ་བྱས་ནས་རྟེན་གཙོ་བོ་རེད་ལབ་ན་བྱང་སེམས་ཤེས་རབ་བཟང་པོ་གི་སྐུ་གདུང་ཡོད་རེད། ནི་ཁོང་མཐའ་མ་བཞུགས་ས་དེ་ཕུག་དར་དགོན་པ་ལ་ཆགས་རོགས། ནི་སྐུ་གཤེགས་ས་དེ་ཕུག་དར་དགོན་པ་རེད། དེ་ནས་རེད་ལ། ད་དེ་མཆོད་རྟེན་དེ་ལོ་600་ག་ཚོད་ཅིག་འགྲོ་བར་རྙིང་པ་ཅིག་རེད། ནི་སྔོན་ལ་དེ་ཕ་ཕྱོགས་ལ་སྒྲུབ་ཆུ་ཡོད་རེད། ཨ་ནི་ད་དེ་སྒྲུབ་ཆུ་དེ་ནི་ལོ་བདུན་ནས་ནི་བརྒྱད་ཅིག་སྤོ་རུ་བྱས་ནི་ད་ང་ཚོ་climate change ལབ་ཀྱི་འདུག་དེང་སང་མང་ཆེ་འོ་དེ་གི་འགྱུར་བ་ཅིག་འགྲོ་ནས་ཕལ་ཆེར་ཆུ་དེ་མེད་པ་འགྲོ་རེད། སྔོན་ལ་གྲྭ་པ་གང་ག་ཨ་ནི་ཆུ་དེ་ནས་ལེན་དགོས། ད་ད་ལྟ་ཕར་ཕྱོགས་སྒང་ནས་ཨ་ནི་པའིབ་ཁྱེར་ལེན་ནས་རྒྱུན་ནས་ཁྱེར་ལེན་དགོས། ཇལ་ཇི་ཝན་གྱི། དེ་རྡོ་ཁྱེར་འགྲོ་ཡ་དེ་ག་ཞིག་རེད། ད་དེ་རྡོ་ཁྱེར་དེ་ནམ་རྒྱུན་རྒན་པ་དེ་ཚོ་ཡོད། ཁོང་ཚོས་འགྲེལ་བཤད་དེ་རྒྱག་གི་འདུག་ད་ལྟ་ཕྲུ་གུ་མ་འབྱོར་སྐྱོ་ཡོང་གི་འདུག་བུ་མ་སྐྱེས་སྐྱོ་དེ་ནས། ཆེ་དེ་ཁྱེར་ན་བུ་སྐྱེ་གི་རེད་ཟེར་ནས་ཆུང་ཆུང་ཞིག་ཡོད་རེད། དེ་ཁྱེར་ན་བུ་མོ་སྐྱེ་གི་རེད་ལབ་འདུག་ད་དངོས་གནས་ཡིན་མིན་གང་ཤེས། ནམ་རྒྱུན་ལོ་ཀལ་མི་དཔེ་མང་པོ་ཡོང་ནས་ཁྱེར་འགྲོ་གི་འདུག་དངོས་གནས་ཡིན་ས་རེད་བ། ཁོང་ཚོ་ཡིན་མིན་ཧ་གོ། ཡང་སྡིག་པ་དག་ཡ་ཅིག་ཤེས་ཀྱི་འདུག་ཨ་ལེ་འདི་མ་རེད། འདི་ཡིན་ས་མ་རེད། མང་ཆེ་བ་དེ་ནི་ལེགས་བུ་མ་འབྱོར་བ་ཡིན་ན་ཡང་ལ། མ་ཟད་ཕུག་དར་དགོན་པ་འདིའི་ནང་བཞུགས་པའི་སྐུ་གསུང་ཐུགས་ཀྱི་རྟེན་མང་དག་ཅིག་ཡོད་པ་དེ་དག་སྐོར་རྒན་བློ་བཟང་བསྟན་འཛིན་ལགས་ལ་བཀའ་འདྲི་ཞུས་པར་ཁོང་གིས། ད་འདི་དགོན་པ་འདི་གི་ནི་འདུ་ཁང་རེད། ནི་ཚོགས་ཚོགས་ས། ད་འདི་ཐང་ག་དེ་ཚོ་སྔོན་མ་ཡིན་ན་དགོན་པ་ཏོག་ཆུང་ཆུང་ཡོད་རེད། ཨ་ནི་ཕྱིས་སུ་ད་ལྟ་འདི་ཐང་ག་གང་ག་འཐེན་རོ། ཆེན་པོ་བཟོས། ཨ་ནི་གཞན་ནི་ཡང་ཕྱིས་སུ་བཞར་སྐྱོ་རེད། ད་འདི་སེན་ཅུ་རི་ག་ཚོད་ན་ཡིན་ཧ་གོ་མི་འདུག་རྙིང་པ་ད་དངོས་གནས་རེད་འདི། འདི་མགོན་པོ་ཕྱག་དྲུག་པ་རེད། དེ་ཚོ་ཡག་པོ་ཧ་གོ་མི་འདུག་ཕར་ཕྱོགས་མཐའ་མ་དེ། ཨ་ནི་འདི་ཟློས་གར། འདི་སངས་རྒྱས་སྨན་བླ། དགོན་པ་འདི་རྗེ་ཡབ་སྲས་གསུམ་རེད། ནི་ཕར་ཕྱོགས་དེ་རྗེ་བཙུན་བྱམས་པ་མགོན་པོ། འདི་འཇམ་པའི་དབྱངས། འདི་སྤྱན་རས་གཟིགས། འདི་ཕྱག་ན་རྡོ་རྗེ་རེད། དེ་ཚོ་ཆུང་ཆུང་གང་ག་མང་ཆེ་དེ་རྗེ་རིན་པོ་ཆེ་རེད། འདི་བདག་ཅག་སྟོན་པ། ཨ་ནི་དེ་དྲང་སྲོང་སྤུན་གསུམ་ལས། ཕར་ཕྱོགས་དེ་གུ་རུ་པདྨ་སམ་བྷ་ཝ། ཨ་ནི་དེ་སྒྲོལ་མ་21། ཨ་ནི་དེ་བྱང་ཆུབ་མཆོད་རྟེན་རེད། གང་ག་དངུལ་གྱིས་བཏུམས་བཞག་རྒྱུ་རོ། ཡིན་ཡང་ཤིང་ཡིན་པ་ལ་དངུལ་གྱིས་བཏུམས་བཞག་རྒྱུ། ད་དེ་ཚོ་ཐང་ག་གང་ག་རྙིང་པ་རེད། ག་རེ་ལ། ཐང་ག་གང་ག་རྙིང་པ་རེད། ད་ཡང་སེན་ཅུ་རི་ག་ཚོད་ནས་ཡིན་མིན་ངོ་ཡག་པོ་ཤེས་མེད། ང་ཧ་གོ་མ་སོང་ཡ། མངའ་རིས་རིན་པོ་ཆེ། ད་ནི་དགོན་པ་དེ་གི་དགོན་བདག་རེད། སྐུ་ཐོག་ད་ལྟ། སྐུ་ཐོག་ད་ལྟ་དེ་རེད། དགོན་པ་དེ་གི་དགོན་བདག་ཡོད། ཟངས་དཀར་ད་ལྟ་དགེ་ལུགས་ཀྱི་དགོན་པ་མང་ཆེ་དེ་ཁོང་ཡོང་བ་ལ། ལགས་སོ། པ་དེ་ཕྱག་བཏབ་མཁན་བྱང་སེམས་ཤེས་རབ་བཟང་པོ་ཁོང་རེད། ཨ་ནི་དུས་རབས་14པ་ནས་རེད། ཨ་ནི་ཁོང་ད་ས་ད་ལྟ་ཡོད། ཁོང་སྐུ་ཕྲེང་རིམ་བྱོན་ཡོད་རེད་བ། ད་ལྟ་ཁྲིག་སེ་རིན་པོ་ཆེ་ལབ་མཁན་ཅིག་ཨོ་དེ་རེད། ཁྲིག་སེ་རིན་པོ་ཆེ་སྐུ་ཕྲེང་དགུ་པ་དེ་རེད། སྐུ་ཕྲེང་དང་པོ་དེ་ཁོང་རེད། རྗེ་རིན་པོ་ཆེ་གི་སློབ་མ་རེད་ཁོང་། ཨ་ནི་དབུས་གཙང་ལ་རྗེ་རིན་པོ་ཆེ་སློབ་མ་སློབ་སྦྱོང་བྱེད་གར་འགྲོ་རེད། ད་ལྟ་དེ་ན་འབྲི་རྒྱུ་དེ་གཅིག་ཡོད་ཡ། ག་རེ་ལབ་དེ་ལ་གཅིག་ལབ་ཡི་དོ། དེ་རི་མོ་བྲིས་ཚེམ་དྲུབ་ལ་འོ་དེ་རེད། རྒན་ཅིག་ཁྱེད་ལས་རྒྱུ། རྒན་དཀོན་དགེ་བཤེས་མཁས་མཆོག་ལས་ཁོང་སྦྱིན་བདག་བཙལ་ནས་ཁྱེད་ལས་རྒྱུ་རེད། དེ་ནི་དེ་སྤྱན་རས་གཟིགས་དང་ཕར་ཕྱོགས་ལ་རྗེ་བཙུན་བྱམས་པ་མགོན་པོ་ཡོད་རེད། དེ་ཚོ་དཔེ་རྙིང་པ་རེད། དེ་དེང་སང་རྗེ་བཙུན་བྱམས་པ་མགོན་པོ་དེ་མང་ཆེ་དེ་བཞུགས་ཁྲི་སྒང་ལ་བཞུགས་ནས་དེ་ནས་པུས་མོ་བཙུགས་ནས་སླེབས་འདུག་ད་ལྟ་དེ་ལ་ཡོད་རྒྱུ་དེ་སྐྱིལ་ཀྲུང་ལ་བཞུགས་བསྡད་ཡོད་རེད། ད་དགོན་པ་འདི་གི་འདི་ལྷ་མོ་ཁང་རེད། དགོན་པའི་སྲུང་མ་གཙོ་བོ་དེ་ལྷ་མོ་རེད། ལགས་སོ། དཔལ་ལྡན་ལྷ་མོ། ཨ་ནི་ད་ལྟ་དེ་དགོན་པ་དེ་ནང་ལོགས་ལ་ནི་ནམ་རྒྱུན་ནས་བསྐང་བཤགས་བཏང་རོགས། དེ་ནམ་རྒྱུན་ནི་དཀོན་གཉེར་གྱིས་བཏང་གི་རེད། ཨ་ནི་ཟླ་བ་གཅིག་ལ་ཨ་ནི་ཚེས་པ་8་ལ་མཁན་ཟུར་དང་མཁན་པོ་ཨ་ནི་སློབ་དཔོན་དེ་ཚོ་ཡོང་བྱས་བཏང་གི་རེད། ཨ་ནི་དགོན་པའི་རྟེན་གཙོ་བོ་ཨ་ནི་ལྷ་མོ་བྱས། ཨ་ནི་འདི་སྒང་ལ་མགོན་པོ་ཕྱག་དྲུག་པ་ཡོད་རེད། མགོན་པོ་མགོན་དཀར་ཡོད་རེད། འཇིགས་བྲལ་ལྷ་13་ཡོད་རེད། ཆོས་རྒྱལ་ཡོད་རེད། འོ་དེ་ནས་རེད་ལགས་སོ། ད་ལྟ་དགོན་པ་འདི་སྲུང་མ་ཁང་ལ་སྐུ་འདྲ། ཨ་ནི་འདི་གསང་བ་འདུས་པའི་དཀྱིལ་འཁོར་རེད། ད་འདི་དཔེ་རྙིང་པ་རེད། རྒན་ངོ་མ་ད་ལོ་ག་ཚོད་འགྲོ་གི་ན་ཨ་ཁུ་མ། གསང་བ་འདུས་པའི་དཀྱིལ་འཁོར་རེད་ལགས་སོ། ཨ་ནི་ད་དེ་ཚོ་ཐང་ག་དེ་ཚོ་རྙིང་པ་རེད། ད་ང་ཚོས་ཞིབ་འཇུག་བྱས་ན་ད་ལོ་ག་ཚོད་ཡིན་མིན་གཞན་ནས་ཧ་གོ་འགྲོ་གི་རེད། ད་ནི་ང་ཚོས་ལོ་ག་ཚོད་ཡིན་མིན་ཧ་གོ་མེད། རྙིང་པ་ད་རེད་ཤག་གོ་ལགས་སོ། རྗེ་རིན་པོ་ཆེ་རེད། ནི་ད་ལྟ་འདི་སྟོད་བྱང་སེམས་ཤེས་རབ་བཟང་པོ་དང་སྨད་བྱང་སེམས་ཤེས་རབ་བཟང་པོ་ཡིན་གྱི་རེད་ལབ་ནས་ཐག་ཆོད་མི་འདུག་ཡིན་ས་རེད་འདྲ་བོ་ལབ་ཀྱི་འདུག་མང་ཆེ་རྗེ་རིན་པོ་ཆེ་མཉམ་དུ་ཨ་ནི་རྗེ་ཡབ་སྲས་གསུམ་རེད། རྗེ་ཡབ་སྲས་གསུམ་ཡོང་གི་འདུག་ནི་ད་འདི་ཡོང་དུས་ཐང་ག་སི་པེ་ཤལ་རེད་འདུག་འདི་གཉིས། སྟོད་བྱང་སེམས་ཤེས་རབ་བཟང་པོ་དང་རྗེ་སྨད་བྱང་སེམས་ཤེས་རབ་བཟང་པོ་ཡིན་གྱི་རེད་འདྲ་བོ་ད་ག་རན་ཊི་སྤྲད་ཐུབ་མི་འདུག་འདི་ནས་ཡིན་ས་རེད་ལབ་ཀྱི་འདུག་ལགས། མཆོད་རྟེན་བཞི་ནང་ལོགས་ནས་གཉིས་དེ་བྱང་ཆུབ་མཆོད་རྟེན་རེད་ལབ་འདུག་ཨ་ནི་གཉིས་དེ་སྒོ་མང་མཆོད་རྟེན་ཡོད། ཀ་ལ་ཅཀྲ་སི་ཏུ་པ་འོ་དེ་རེད་ལབ་འདུག་ད་ད་ལྟ་བ་སྔོན་མ་དེ་རྒན་པ་དེ་ཚོ་ག་རེ་བཤད་ཀྱི་འདུག་སྔོན་མ་དེ་གང་ག་དངུལ་གྱི་པི་རིན་ཊི་བྱས་བཞག་ཡོད་རེད་ལབ་འདུག་ཕྱིས་སུ་ད་ཇག་པ་དེ་ནས་སླེབས་ཡོད་རེད་ལབ་འདུག་ཁ་ཤས་ཀྱིས་ད་ང་ཚོ་བྱིན་རླབས་རེད་ལབ་ནས་ཁྱེར་འགྲོ་གི་ཡོད་མི་དེ་ནས་བྱས་ནས་རྫོགས་རེད་ལབ་འདུག་དངོས་གནས་ཡིན་མིན་ཧ་གོ་མ། ད་ལྟ་རྒན་པ་མང་ད་ལོ་རྒྱུས་རྣམ་ཐར་དེ་ནས་ན་ཡོད་རེད་བ་དེ་མི་འདུག་ཡ། ལགས་སོ། སྐུ་གཉིས་དེ་འདི་རྗེ་རིན་པོ་ཆེ་རེད། སུ་ཅོ་དེ་རྗེ་ཚེ་འཛིན་ཡོད། ད་ལྟ་རྒྱལ་བ་དགེ་འདུན་གྲུབ་པ་མ་རེད་ཅིག་རྣམ་ཐར་ནང་ཡོད་ཡ། རྗེ་རིན་པོ་ཆེ་རྣམ་པ་ལྔ་མཇལ་རེད་ལབ། འོ་དེ་ནང་གཅིག་དེ་རེད། རྗེ་ཚེ་འཛིན་མ་ལ། རི་བོ་དགེ་ལྡན་པའི་ཕུག་དར་དགོན་པ་འདི་ནས་སྔར་དགེ་འདུན་པ་མང་དག་ཅིག་བོད་དུ་སློབ་གཉེར་བྱེད་དུ་ཕེབས་མྱོང་ཡོད་པའི་ལོ་རྒྱུས་ཀྱང་འདུག་དེ་གོང་ས་མཆོག་གི་གཟིམ་ཆུང་རེད། ཨ་ནི་ད་ལྟ་དེ་བཞེངས་མཁན་དེ་རྒན་རེད་འདུག་གོང་ས་མཆོག་ད་ལྟ་ཕེབས་ཐུབ་ཡོད་མ་རེད་ཚོ། ཁོང་བཞེངས་མཁན་དེ་མིང་ག་རེ་རྒན་ཆོས་མཛོད་རེད་ག་ཅིག་ལབ་འདུག་ཁོང་བོད་རང་བཙན་ཤོར་ནས་ཁོ་སྦག་ས་ལ་མ་འགྲོ་རྗེས་ཌི་རེག་ཚུར་ཕེབས་ཡིན་ཟེར་བ། ད་ལྟ་བོད་ག་ལ་ཕུག་དར་ལ་ཨ་ནི་ཕུག་དར་ལ་བཞུགས་རྗེས་ཁོང་ད་མཛད་པ་ལ་བར་ད་དཔེ་མང་པོ་ཞིག་འདུག་ད་ལྟ་སྨོན་ལམ་ག་ཚོད་ཡོད། བོད་ཟླ་དང་པོའི་སྨོན་ལམ། དེ་སྔོན་མ་ཡིན་ན་ང་ཚོ་བཟང་སྤྱོད་སྨོན་ལམ་དང་དེ་འདི་མ་འདོན་དགོས་ས་མ་རེད། ད་ཕར་ཕྱོགས་ནམ་རྒྱུན་ནས་དགའ་ལྡན་དང་འབྲས་སྤུངས་ལ་སྨོན་ལམ་ཅིག་འདོན་གི་ཡོད། དེ་ནང་བཞིན་བཙུགས་ཡོད་རེད། ཨ་ནི་ཆོས་གྲྭ་དག་སལ་དང་ད་དེ་དང་ཡང་མང་པོ་ཞིག་བཙུགས་བཞག་ཡོད་རེད་ཁོང་། ཨ་ནི་ད་ད་ལྟ་དེ་ནི་དག་སལ་ད་དུ་ར་ཏ་རིག་ཏ་ར་བ་ནི་ཕར་ཕྱོགས་སྒོ་མང་ལ་འགྲོ་གི་རེད། ད་རྒན་སྒོ་མང་ནས་ཡིན་ས་ར་བ། ཕལ་ཆེར་འོ་དེ་ཡིན་ས་རེད། དེ་མ་ཡིན་པ་མང་ཆེ་སྔོན་མ་ཡིན་ན་བཀྲ་ཤིས་ལྷུན་པོ་འགྲོ་གི་འདུག་ད་ལྟ་བཀྲ་ཤིས་ལྷུན་པོའི་ཐེམ་ཀ་དཔེ་མང་པོ་འདུག་པཎ་ཆེན་རིན་པོ་ཆེ། འོ་དེ་ནས་ཕར་ཕྱོགས་ཡང་དེ་ནས་ཕལ་ཆེར་འོ་དེ་ཡིན་ས་རེད། ད་རྒྱུ་མཚན་མང་ཆེ་དེ་ནས་ལབ་ཀྱི་འདུག་འདི་ནི་རྒན་པ་སྔོན་མ་ད་ལྟ་གྲོངས་ཚར་རྒྱུ་མང་པོ་ཞིག་བཀྲ་ཤིས་ལྷུན་པོ་འགྲོ་རེད་ལབ་ཀྱི་འདུག་འདི་མགོན་དཀར་རེད། ད་སེན་ཅུ་རི་ག་དུས་ནས་ཡིན་ཧ་གོ་མེད་ལགས། ནི་ད་ལྟའི་ཕར་ཕྱོགས་ལ་སྟོན་པ་ཡོད་རེད། ནི་རྗེ་བཙུན་བྱམས་པ་མགོན་པོ་ཡོད་རེད། ནི་རྗེ་བཙུན་འཇམ་པའི་དབྱངས། ནི་ཚུར་ཕྱོགས་འདི་ལ་ཕྱོགས་གཅིག་འདི་ལ་རྒྱུད་སྟོད་ཕྱག་བཏབ་མཁན། ཕྱོགས་གཅིག་ལ་ནི་རྒྱུད་སྨད་ཕྱག་བཏབ་མཁན། འོ་དེ་རེད་ལགས་སོ། དེ་རྟེན་རྙིང་པ་དེ་ནི་རེད། དེ་སྒྲོལ་ལྗང་རེད་དོ། རྒྱལ་བ་མི་འཁྲུགས་པ་ད་ཡི་ཡོང་མི་དེ་ལམ་སང་ལམ་སང་ལགས། འདི་སྟོན་པ། ཨོ་ལེ་ལེ། སྟོན་པ་རོ། ནི་ཚུར་ཕྱོགས་དེ་རྗེ་བཙུན་འཇམ་པའི་དབྱངས། ནི་ཕར་ཕྱོགས་དེ་རྗེ་བཙུན་བྱམས་པ་མགོན་པོ་རེད། དེ་ནས་སྤྱན་རས་གཟིགས། འགྲོ་བ་དྲུག་སྒྲོལ་ལེགས་དོ། འགྲོ་བ་དྲུག་སྒྲོལ། འཕགས་པ་ཧེ། སྤྱན་རས་གཟིགས་ཕྱག་དྲུག་པ་ཧེ། འགྲོ་བ་དྲུག་སྒྲོལ། གར་ཞ་འཕགས་པ་ཟེར་ན་འོ་དེ་ནི། ལགས་སོ། སངས་རྒྱས་སྨན་བླ། ལགས་སོ། ནི་ཚུར་ཕྱོགས་དེ་གསང་བ་འདུས་པ། ཨ་ནི་སྤྱན་རས་གཟིགས་ཕྱག་བཞི། ཨ་ནི་འདི་མགོན་དཀར། ལོ་རྒྱུས་རང་བཞིན་ལྡན་པའི་ཕུག་དར་དགོན་པ་འདི་ཉིད་སྐུ་གསུང་ཐུགས་རྟེན་དང་བཅས་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ལས་འཆར་སྤེལ་རྒྱུ་ཡིན་པ། རྒན་བློ་བཟང་བསྟན་འཛིན་ལགས་ཀྱིས་འདི་ལྟར་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་ང་དཀོན་གཉེར་གཉིས་ཡོད་རེད། ང་ཚོ་ངའི་རོགས་པ་དེ་ད་ལྟ་དཔའ་དུམ་ལ་འགྲོ་བསྡད་ཡོད། ང་གཉིས་ད་འཆར་གཞི་ག་རེ་ཡོད་ལབ་ན། ད་ལྟ་ང་ཚོ་སངས་རྒྱས་ཀྱི་གསུང་གཙོ་བོ་དེ། རྟེན་གཙོ་བོ་དེ་འདི་རོ། བཀའ་འགྱུར་བསྟན་འགྱུར་དེ་ཚོ་བདག་པོ་རྒྱག་དགོས་རེད། ད་ང་ཚོ་དེ་དཔེ་མཛོད་ཅིག་ཡོད་རེད། དཔེ་མཛོད་ད་ལྟ་དཔེ་དེ་འདྲ་འགྲོ་ཡོད། ད་དེ་ག་ལ་ང་ཚོ་ཤིང་དེ་ནས་ད་བཞག་ས་དཔེ་ཆ་ཡག་པོ་བཞག་ས། ཨ་ནི་ད་མི་དེ་ཚོ་ཀློག་དགོས་ཡོད་རྒྱུ། ད་དཔེ་མཛོད་འདྲ་བོ་ཨིང་ལིཤ་ཡང་ད་ང་ཚོ་གོང་ས་མཆོག་གསུང་བཞག་རྒྱུ་ཨིང་ལིཤ་ནང་ཡོད་རྒྱུ་དང་ད་མང་པོ་བཞག་ཡ་འཆར་གཞི་ཡོད། ག་རེ་བྱས་ལབ་ན་ད་དེང་སང་དུས་རབས་21པའི་ནང་བོད་སྐད་ག་ལ་བོད་ཡིག་ཤེས་མཁན་ནང་ཉུང་ཉུང་སླེབས་འདུག། ལ་དྭགས་ནང་བོད་ཡིག་ད་ད་ལྟ་ཏོག་ཡང་ཏོག་དོ་སྣང་འདྲ་བོ་སླེབས་འདུག། མ་ང་ཚོ་ད་ང་ཚོ་ལོ་15་20་དེ་པུ་རུ་པུ་ལ་ཡང་ཏོག་ཉམས་ཆག་ཆགས་སོང་། མང་ཆེ་ཨུར་དུ་དང་དེ་ཚོ་ཤུགས་རྒྱག་གི་འདུག། ཁོ་ཚོ་ག་རེ་བྱས་ལབ་ན་གོར་མེན་ཇོབ་རག་ཡོད་ལ་ཡིན་གཅིག་མིན་གཅིག་ད་ཨུར་དུ་མ་གཏོགས་བོད་ཡིག་བེད་སྤྱོད་མི་འདུག་ལབ་ཀྱི་འདུག། ད་དེང་སང་ཡང་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བཀའ་སློབ་མང་པོ་གནང་བྱས་ནས་བོད་ཡིག་ལ་དོ་སྣང་ཏོག་ཙམ་སླེབས་བསྡད་ཡོད། ད་ཡིན་ན་གང་ཐུབ་ང་ཚོ་དབྱིན་ཇིའི་ནང་ལོགས་ལ་བཞག་ཡ་འཆར་གཞི་ཡོད། གོང་ས་མཆོག་བཀའ་སློབ་ཡིན་ན་རེད། ད་གཞན་པ་རིན་པོ་ཆེ་བཀའ་སློབ་ག་རེ་ཡིན་ན་དབྱིན་ཇིའི་ནང་ལ་བཞག་ཡ་རེད། ད་ཡང་གཞན་པ་སྐད་ཧྥ་རན་སི་དང་དེ་ནས་རག་པ་ཡིན་ན་བཞག་ཡ་འཆར་གཞི་ཡོད། འོ་དེ་རེད། ད་ང་ཚོ་འཆར་གཞི་ག་རེ་ཡོད་རེད་ལབ་ན། ད་དེ་ད་ལྟ་དེ་བ་ནི་འདུག། བ་ནི་གང་ག་བརྩི་ཡ། འོ་ནས་ཡ། བརྩི་བ་དེ་ད་མོ་ད་ལྟ་དུས་རབས་21གི་དེ་བརྩི་ཡ་དེ་མ་ཡིན་པ་བྱས། སི་མེན་མ་བཏང་བ་བྱས། དེ་ནས་ད་ནམ་རྒྱུན་སྔོན་མ་ཨར་ཀི་ཊེག་ཅིག་ཡོད། འོ་དེ་ག་ལ་བརྩི་ཡ་འཆར་གཞི་ཡོད་རེད། ག་རེ་བྱས་ལབ་ན་ད་དེ་དཔེ་རྙིང་པ་འགྲོ་ཅི་དོ། ད་ནི་མི་མང་པོ་འགྲོ་དུས་འདི་འོ་ཅག་གི། ད་ང་ཚོས་ད་ལྟ་ཕོ་བྲང་བཞེངས་རྒྱུ་རྒན་ཅིག་ཡོད་རོ། ད་ལྟ་དཀར་ཤ། ཁོང་ང་ཚོའི་ཕ་ཡུལ་ནས་རེད། ཨ་ནི་ཁོང་ལ་ཅིག་བཀའ་འདྲི་འདྲ་བོ་གནང་བསྡད་ཡོད་རེད། ཨ་ནི་ཁ་སང་ནུབ་ར་ནས་རྒན་ག་ལ་ད་འདི་ཨར་ཀི་ཊེག་ལ་འདི་སྐོར་ལ་སློབ་སྦྱོང་བྱེད་རྒྱུ་ཅིག་ཁོ་ཁ་སང་ཅིག་སླེབས་སོང་། ད་ཁོ་བ་དེ་ད་ལྟ་སི་སི་བརྒྱུད་ནས་བཏང་རྒྱུ་རེད། དེ་ནས་ཡང་གཞན་པ་ང་ཚོ་གྲོས་བསྡུར་འདྲ་བོ་བྱས་འཆར་གཞི་འདྲ་བོ་ཡོད་རེད། དེ་མ་གཏོགས་གཞན་པ་ད་ལྟ་སི་མེན་ལ་བཞེངས་བཞག་རྒྱུ་དེ་ཚོ་ད་དཔེ་མང་པོ་ཡོད་རེད་ཡ། སི་མེན་ལ་བཞེངས་རྒྱུ་དེ་ད་ཁོ་དེང་སང་ག་ལ་དཔེ་རྙིང་པ་དེ་དགོས་ཀྱི་འདུག་ཨ། རེད་རེད། བྱིན་གྱིས་བརླབས་ཏེ་ཡོད་རེད། གང་ག་རྙིང་པ་ཡིན་དུས་གང་ཟག་མང་པོ་ཞིག་གིས་ར་སོ་དེ།